ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་སྤྱི་ཟླ་4པའི་གི་ཚེས་13། ཕལ་ཆེར་13ཡིན་པ་ཡོད། 2021གི་སྤྱི་ཟླ་4པའི་ཚེས་13། བྱས་ཙང་ད་དེ་རིང་ད་ང་ཚོ་འོས་བསྡུ་ཚར་ནས་ད་མ་འོས་བསྡུ་གྲངས་ཀ་འོས་བསྡུ་གི་གྲངས་བཤེར་འགྲོ་བཞིན་པའི་སྐབས་ལ་རེད། ཕལ་ཆེར་དྲང་པོ་ཡོང་གི་ཡོད་པའི་རེ་བ་ཡོད། ངས་ཁ་སང་འབོད་སྐུལ་ཅིག་ཞུས་པ་ཡིན། ད་དེ་རིང་ངས་འདིར་ཡོང་ནས་ད་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ད་ངས་ང་རང་ཆ་བཞག་ན་ད་ང་ཅི་ད་ཆབ་སྲིད་དང་དེ་འདྲས་ཀྱི་ག་རེ་ཟེར་དགོས་རེད་ཅིག་གི་དེ་ནས་ཁྲིམས་ཐོག་ལ་ག་གེ་མཁས་པ་ཟེར་ག་མེད། ད་ངས་ནམ་རྒྱུན་ནས་འདུག་སེ་སྤྱི་ཚོགས་ནང་ལ་འདུག་སེ་མར་བལྟས་བྱས། ད་ལྟའི་མགོ་ལ་བསྡད་མཁན་ང་ཚོ་དམངས་གཙོའི་ལམ་ནས་བདམས་བཞག་པའི་གི་དབུ་ཁྲིད་ཟེར་རུང་འགོ་ཁྲིད་ཟེར་བ་ད་ག་ལ་བདམས་བཞག་ཡའི་འགོ་ཁྲིད་དེ་གས་དེ་གས་ལས་ཀ་ཏག་ཏག་བྱེད་ཀྱི་འདུག་མི་འདུག་དྲང་པོ་བྱེད་ཀྱི་འདུག་མི་འདུག་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་ད། འོ་དེ་འདྲ་ཞིག་གིས་ད་ང་རང་ཚོ་སོ་སོ་མིག་གིས་མཐོང་བསྡད་པ་གིས་ད་གང་ལྟར་དེ་འདྲ་ཞིག་གི་ཐོག་ནས་ད་ངས་གང་ལྟར་སྐྱོན་བརྗོད་ད་ལྟ་བར་དུ་སྐྱོན་བརྗོད་བྱས་བསྡད་པ་རེད། ད་དེ་སྐྱོན་བརྗོད་བྱས་པའི་གི་བརྒྱུད་རིམ་འདིའི་ནང་ལ་ད་མང་པོ་ཅིག་གིས་ང་ལ་ཡ་ད་གང་ལྟར་ག་རེ་བཤད་མིན་ལ་མ་ལྟོས་པའི་ངས་དེ་ལ་ཡ་ག་རེ་ཟེར་བ་ཅིག་གི་སྣང་བ་ཟེར་ག་བཏང་གི་མེད། ཁོ་ད་ཕར་ཕྱོགས་དེ་ལ་ཅིག་ད་ཅིག་འགྲིག་གི་མི་འདུག་ཟེར་གང་ལ་ཁོ་རྒྱབ་སྐྱོར་བྱེད་མཁན་དེ་གིས་ཁྱོད་རྐུ་མ་རེད་ཅེས་བཤད་སྲིད་པ་རེད་བ། འདི་སྐོར་ལ་དེ་ལ་ག་ང་ཡ་སེམས་ལ་ཡ་དེ་འདྲའི་སེམས་འཚབ་ཡོང་ཡ་ད་འཛིན་དགོས་ཡ་ག་མཐོང་གི་མི་འདུག་རེད་བ། མི་མང་པོ་ཅིག་འདི་ལ་ཡང་ཞུ་འདི་བྱེད་དགོས་ཀྱི་འདུག་བ། ཅིག་ད་སྡུག་ཅག་ལབ་ཀྱི་རེད་བསམ་ཞེད་ནས། ད་དཔེ་ཡ་འཛུལ་བསྡད་ཀྱི་འདུག་བ། ཞེད་བྱས་ད་དཔེ་བསགས་ཀྱི་རེད་བསམ་བྱས་ཧ་ལས་ལས་བྱེད་ཀྱི་འདུག་བ། ཚིག་གཅིག་ལབ་ན་དཔེ་ཁྱི་མ་མཐོང་མཁན་དེ་འདྲ་འདུག་བ། འདི་ཚོ་ད་ཡང་ཏོག་ཙམ་ངས་སྐྱོ་བོ་རེ་ཞིག་རེད་བསམ་གྱི། ད་ངས་སྤྱི་ཚོགས་ནང་ལ་བསམ་བཏང་ན་ཞོ་ད་དེ་འདྲའི་ད་ལྟའི་གི་དུས་ཚོད་འདི་ལ་ཡང་ང་ཚོ་ཡར་འཛུལ་ནས་ཁ་ཁ་བསྡད་ནས་བསྡད་དུས་ཚོད་རྩ་ནས་མ་རེད་ཤག་ཟེར་ངས་དེ་འདྲ་བསམ་གྱི་ཡོད། རྟག་པར་ནམ་རྒྱུན་དེ་འདྲ་བསམ་བསྡད་མཁན་ཅིག་ཡིན། ད་ངས་དེ་རིང་འདི་གནད་འགག་ཆེ་ཅིག་ག་རེ་འདུག་ཟེར་ན་ད་འདུག་གཟིགས་དང་། ད་ལོ། ད་ལྟའི་སྲིད་སྐྱོང་། ད་2011ནས་16བར་དུ་ཁོ་གིས་ད་ག་རེ་བཤད་པ་རེད་ཟེར་ན། ད་དཔེ་རྨང་གཞི་ཡག་པོ་བཏིང་ཡོད་ལབ་པ་ད་ཁོས་2016ལ་ཡ། རེད་བ། ད་རྨང་གཞི་ག་རེ་བཏིང་ཡོད་ཁོས་ད་ག་ཞིག་ཁོས་ད་ཁོ་གིས་དང་པོ་འདི་རེད་བ། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡིན་ཟེར་ཡ་དང་། ལྷག་པར་དུ་ད་ངས་ནམ་རྒྱུན་སྐད་རྒྱག་རྒྱལ་བ་རིན་པོ་ཆེ་གི་མདུན་ཁོ་རང་ལ་ཡ་ད་ཁོས་གི་དམ་འབུལ་ཞུས་པའི་ད་དམ་འབུལ་ཞུ་བར་མི་མང་དང་རྒྱལ་བ་རིན་པོ་ཆེ་གི་འཛམ་བུ་གླིང་གི་མི་མང་དང་རྒྱལ་བ་རིན་པོ་ཆེ་གི་མདུན་ཁོ་རང་ལ་ཡ། ད་བོད་ཀྱི་དམངས་གཙོ་གི་ལམ་ལ་ཡང་དག་པར་འགྲོ་ཡ་དང་། བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་ནང་བཞིན་གྱི་དེ་ལས་རྦད་དེ་བརྩི་བཀུར་ཞུ་གི་ཡིན་ཟེར་ཁོས་ལབ་ཡོད་རེད་བ། ད་ལྟ་ལོ་10གི་རྗེས་ལ་ག་རེ་ཆགས་སོང་། ད་ར་ཕོ་ཁ་ལུག་ཆགས་སོང་བ་ང་ཚོ་དེ། སྐྱབས་མགོན་རིན་པོ་ཆེ་གིས་ད་ར་བང་ལ་ད་མང་པོ་ལ་དྭགས་ད་ག་ས་ག་ལ་མང་པོ་ཅིག་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ནང་ལ་ཡོད་རེད། ར་ཕོ་གཟབ་གཟབ་མ་བྱས་ན་ང་ཚོ་བོད་པ་རྡོག་རྩ་གཅིག་སྒྲིལ་བྱས་ནས་བསྡད་ཡོད་རེད་ཟེར་བ། བོད་པ་ད་དེ་འདྲ་གསུངས་ཡོད་རེད། ང་ཚོ་བཙན་བྱོལ་ཆིག་འབུམ་ལྔ་ཁྲི་ཡོད་པར་ད་བར་རྡོག་ལ་བསྒྲིལ་ནས་གནས་ཡོད་པ་འདི། རིམ་བཞིན་ར་ཕོ་ཁ་ལུག་ལྟར་བཟོ་ཉེན་ཡོད་ཞེས་འདི་གསུངས་པར་སྐྱབས་མགོན་རིན་པོ་ཆེ་གིས་བཀའ་དེ་འདྲ་གནང་ཡོད་རེད། ད་ང་ཚོ་ར་ཕོ་ཁ་ལུག་ཆགས་སོང་ཨ། ང་ཚོ་དེ་རེད་བ། ང་ཚོ་བོད་མིའི་སྒྲིག་འཛུགས་དང་དམངས་གཙོ་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་། རྒྱལ་བ་རིན་པོ་ཆེ་གིས་ད་སྐུ་ལས་ཞེ་པོ་བསྐྱོན་ནས་རེད་བ། ཨེ་འདྲ་ཞིག་བཀའ་གནང་ཡོད་ཟེར་ཡ་རེད་བ། ལོ་60རིང་ངས་བོད་གཞུང་བདག་པོ་བརྒྱབ་སྟེ་དཀའ་ངལ་རིམ་པ་མང་པོ་བརྒྱུད་པའི་ནང་གཡས་སྐྱོར་གཡོན་སྐྱོར་བྱས་ཏེ་ཚོད་འཛིན་མཁན་གྱི་མི་གཅིག་གིས་མི་ལོ་60རིང་གཅེས་པར་བསྐྱངས་རྗེས་ཕྱིར་བསྡུ་བྱེད་ཀྱི་རེད་དམ་ཟེར་ད་ཅི་བཀའ་གནང་ཡོད། ད་དཀའ་ངལ་མང་པོ་རིམ་པ་མང་པོ་བརྒྱུད་ནས་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་བོད་མིའི་སྒྲིག་འཛུགས་ཅིག་བཙུགས་གནང་། དེ་བོད་བསྟན་པ་ཆབ་སྲིད་དོན་དག་ལ་བཙུགས་པ་རེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་དོན་དག་ལ་མ་རེད། དེ་ནས་དེ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ད་དམངས་གཙོ་ཡང་དག་པའི་དམངས་གཙོ་གསོལ་རས་ཤིག་གནང་བ། ད་ང་ཚོ་རྟག་པར་ང་ཚོ་བཤད་བསྡད་ཀྱི་ཡོད་རེད། དམངས་གཙོ་རྒྱལ་བ་རིན་པོ་ཆེས་གནང་བ་རེད་ཟེར། སྤྱི་ཟླ་9པའི་གི་སྤྱི་ཚེས་2ཉིན་མོ་དེ་ང་ཚོ་ད་གཞུང་འབྲེལ་མཛད་སྒོ་ཚུགས་ཀྱི་ཡོད་རེད། དེ་འདྲའི་གཅིག་ལ་གཅིག་གིས་བཙུགས་བཞག་པ་གལ་ཆེན་པོ་ཞིག་བྱེད་རྒྱུ་འདི། ད་ར་ཕོ་ཁ་ལུག་འདྲ་བོ་བཟོས་སོང་ཨ། སྲིད་སྐྱོང་དང་ད་ལྟའི་སྲིད་སྐྱོང་དང་ད་དང་པོ་དམ་འབུལ་བཞེས་པའི་སྐབས་ལ་སྐད་བཤད་ད་ཅི་ངས་བཤད་པ་ནང་བཞིན་དེ་དང་ད་སྤྱི་འཐུས་ཁྲོད་ད་ཚོགས་གཙོ་གཙོས་པའི་རྒྱུན་ལས་དེ་གི་ད་གང་ལྟར་ཁ་རུབ་ནས་ངན་པ་ལག་འབྲེལ་བྱས་ནས་ད་ར་ཕོ་ཁ་ལུག་འདྲ་བོ་བོད་མིའི་སྒྲིག་འཛུགས་དེ་དང་དམངས་གཙོ་སྒྲིག་འཛུགས་དེ་ར་ཕོ་ཁ་ལུག་འདྲ་བོ་བཟོས་སོང་ཨ། ད་མི་མང་ནང་ལ་སེམས་འཚབ་ག་ཚད་སླེབས་ཀྱི་ཡོད་རེད་བ། ད་འདུག་ད་ངས་དེ་རིང་ང་འདིར་ཡོང་ནས་ཁྲིམས་སྐོར་ཞུ་བ་གང་བཅར་གྱི་མེད། རེད་བ། ངས་ད་ངོ་སྤྲོད་ཞིག་ད་ངས་འདི་ལ་ཡ་མཛུབ་གུ་བཙུགས་ཡོད། དེ་འདྲ་བྱུང་སོང་ད། ངས་སྐད་མང་པོ་རྒྱབ་ཀྱི་ཡོད། ནམ་རྒྱུན་ནས་ངས་བྱུང་སོང་ད། ད་རྒྱ་མི་སོ་པ་སུ་རེད་དོ། རེད་བ། ང་རྒྱ་མི་སོ་པ་རེད་དོ་ཞེས་བཤད་མཁན་དེ་རེད་དོ་བ། སྲིད་སྐྱོང་རྒྱབ་བཤད་རྒྱ་མི་སོ་པ་རེད་ཁྱོད་ཅིག་ཞུ་བཤད་ཀྱི་འདུག་བ། Chinese dog རེད། རྒྱ་མི་སོ་པ་དངུལ་ག་ཚད་རག་བཤད་ཀྱི་འདུག་བ། ད་དྲི་མཁན་དེ་ད་དྲི་ས་ད་ཕར་ཁ་ལོ་དྲི་དགོས་ཀྱི་འདུག་ད། རྒྱ་མི་སོ་པ་སུ་ཆགས་སོང་། ད་རྒྱ་མི་སོ་པ་ལ་དངོས་གནས་ལ་རྒྱ་མི་སོ་པ་རེད་ལབ་ཀྱི་ཡོད་ན། ར་ཕོ་ཁ་ལུག་བཟོས་སོང་ཨ། བོད་མིའི་སྒྲིག་འཛུགས་སུས་གཏོར་བཤིག་བཏང་སོང་། རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བའི་དམངས་གཙོ་དེ་སུས་གཏོར་བཤིག་བཏང་སོང་། ངན་པ་ལག་འབྲེལ་བྱས། ཕྱི་འགྱངས་ལག་འབྲེལ་བྱས། ད་ སུས་གཏོར་བཤིག་བཏང་སོང་། ཨོ་ད་འདི་རེད། ངས་སྐད་ཆ་བཤད་དགོས་ཡ་རྒྱུ་བཤད། དེ་རིང་ངས་དྲི་བ་བཏང་ཡ་འདི་རེད་བ། ད་དངོས་གནས་ཅིག་དགའ་ལྡན་ཕོ་བྲང་རེད། བོད་མིའི་སྒྲིག་འཛུགས་རེད། ད་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་ད་སྔས་མ་ད་བོད་མིའི་སྒྲིག་འཛུགས་རེད། ད་ད་ག་ནང་བཞིན་བོད་གཞུང་དང་དགའ་ལྡན་ཕོ་བྲང་གིས་གང་ལྟར་གསོ་སྐྱོང་གནང་བཞག་པའི་གི་འགྲོ་སོང་བཏང་འདུག་བ། ཕྱི་རྒྱལ་ཁག་ལ་སློབ་གྲྭ་བཏང་འགྲོ་སོང་མང་པོ་བཏང་བཞག་པའི་མི་དེ་གས་དེ་ད་ག་པར་འཛུལ་བསྡད་ཡོད་རེད། རེད་བ། ཆབ་སྲིད་ཞུ་སློབ་སྦྱོང་བྱས་མྱོང་མཁན། ཁྲིམས་ལ་སློབ་སྦྱོང་བྱས་མྱོང་མཁན། ད་མི་དེ་གས་ཚང་མ་འཇམ་ཏིང་བསྡད་འདུག་བ། ད་དོན་ས་ལ་དོན་དགོས་རེད་བ། ད་རྟ་རྒྱུག་ས་ལ་ཡ་སྦྱང་སྦྱང་སྦྱང་རྟ་རྒྱུག་ས་ལ་རྒྱུག་གི་མི་འདུག་བ། འཇམ་ཏིང་བསྡད་དེ་འདུག་བ། ས་ར་ཟས་ཆུ་ར་བཏུང་བསྡད་དེ་འདུག་བ། ཁམས་སངས་བསྡད་དེ་འདུག་བ། ཚང་མ་ལོ་དོན་མཁན་མི་འདུག་བ། ད་དོན་ཡ་དུས་ཚོད་སླེབས་ཤག་ཟེར་བ་རེད། ད་བོད་མིའི་སྒྲིག་འཛུགས་དེ་འབོ་ཅིག་བླུགས། དམངས་གཙོ་རྒྱལ་བ་རིན་པོ་ཆེ་གསོལ་རས་གནང་དམངས་གཙོ་དེ་འབོ་ཅིག་བླུགས་ནས་ད། རེད་བ། Constitutional crisis ཟེར་གོ་རེད། Constitutional breakdown ཟེར་ཆགས་རེད་བ། ད་དེ་འདྲའི་སྐབས་ལ་ད་སོ་ལུ་ཤན་བཙལ་ནས་རེད་བ། བྱེད་དགོས་ཡ་དེ་ད། ཁོང་རྣམ་པ་གསུམ་རང་འཇགས་ཡར་བཞག་དགོས་རེད། ཁྲིམས་ཞིབ་པ་གསུམ་རང་འཇགས་ཡར་བཞག་དགོས་རེད། སྤྱི་འཐུས་རྒྱུན་ལས་དེ་གི་དངོས་གནས་ད་མ་ག་སོ་རེད། དགོངས་དག་ཞུ། དེ་གི་མ་ཁྲིམས་དེ་མ་ཕྱིར་འཐེན་བྱས། གང་ལྟར་རང་འཇགས་ཡར་སླར་གསོ་བྱེད་དགོས་ཆགས་ཀྱི་རེད་དེ། ད་འདི་ངས་གང་ཞུ་དེ་ངས་ཞུ་གི་མེད། ཁྲིམས་མཁས་པ་མང་པོ་ཡོད་རེད། འདུག་བ། ད་ག་སོ་རེད། ཅིག་གི་ཁྲིམས་ཞིབ་པ་བྱས་མྱོང་མཁན་དེ་འདྲ་མང་པོ་ཡོད་རེད། དེ་གི་གསུང་མདོག་ཁ་པོ་རེད་བསམ་གི་འདུག་ངས་མ་འོངས་པ་ལ་རེད་བ། དེ་རིང་ངས་དེ་ཡོང་ནས་སྐད་རྒྱབ་ཡ་དེ་ཞུ་བའི་མི་མང་ལ་ཞུ་ཡ་དེ། ད་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་སོང་། རེད་བ། རྒྱལ་བ་རིན་པོ་ཆེ་དམངས་གཙོ་དེ་གཏོར་བཤིག་བཏང་སོང་། གཏོར་བཤིག་བཏང་མཁན་འདི་ད་ལྟའི་གི་འགན་དེ་སྲིད་སྐྱོང་ལ་ཡོད། གཙོ་བོ་དེ་སྲིད་སྐྱོང་དང་ད་ལྟའི་པད་མ་འབྱུང་གནས་ད་ཁོང་ཚོ་ལག་འབྲེལ་བྱས་ནས་སྤྱི་འཐུས་རྒྱུན་ལས་11དེ་གི་ལག་འབྲེལ་བྱས་ནས་ད་དེ་གི་ད་གང་ལྟར་གཏོར་བཤིག་བཏང་སོང་། ར་ཕོ་ཁ་ལུག་བཟོས་སོང་། ལྷག་པར་དུ་ད་ལྟའི་གི་ཁྲིམས་ཀྱི་ནག་ཉེས་ཆེན་པོ་ཅིག་འགེལ་བ་དེ་ད་ཁྲིམས་ཤེས་མཁན་ཚོ་གིས་མཁྱེན་གྱི་རེད། ངས་ཞུ་དགོས་ཡ་གང་ཡོད་མ་རེད། སྲིད་སྐྱོང་གིས་ད་ལན་ཉེ་ཆར་བེ་ལ་ཀུ་པེ་དང་མོན་གྷོ་ལ་ཕྱིན་ནས། མི་མང་ནང་ལ་སོ་སོའི་བསྡད་ས་རྐུབ་བཀྱག་མཐོ་པོ་ཞེ་པོ་ཅིག་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བོད་མི་དམངས་གཙོ་གི་ཀ་བ་གསུམ་གྱི་གཅིག་སྒང་ལ་བསྡད་ནས། གང་ལྟར་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་ས། རྒྱལ་བ་རིན་པོ་ཆེ་གིས་བཟོས་གནང་བའི་གི་བཅའ་ཁྲིམས་རིན་པོ་ཆེ་དེ་འདྲ་ཅིག་གཏན་འབེབས་གནང་བཞག་པ་འདི་ལ། བོད་མི་མང་གིས་འདི་ལ་ཡ་ད། བོད་མི་ཡོད་དོ་ཅོག་གིས་འདི་ལ་ཡ་ཡིད་ཆེས་བྱེད་ས་གཅིག་ལ། ཁྲིམས་གལ་ཆེན་པོ་དེ་འདྲ་གཅིག་ལ། ད་གང་ལྟར། འདི་ལ་ཡ་དོགས་པ་སླེབས་ཡ། དྲང་པོ་བྱས་མ་སོང་ཟེར་ཡ། ཁྲིམས་ཀྱིས་དྲང་པོ་བྱས་མ་སོང་ཟེར་ཡ། ད་གང་ལྟར་མི་མང་གི་སྤྱི་ཚོགས་ནང་ལ་ཡ། མི་མང་དང་ཁྲིམས་ཀྱི་ཁྲིམས་གཞིའི་བར་ལ། ཁྲིམས་ཀྱི་བར་ལ་ཡ། བཅའ་ཁྲིམས་བར་ལ་ཡ། ད་གང་ལྟར་དོགས་པ་སླེབས་ཡ་བཟོ་ཡ་ཅིག་འདི་འདྲ་ཅིག་བཟོས་སོང་། ད་འདི་དངོས་གནས་དྲང་གནས་ཧ་ལས་པའི་གི་ད་འདི་རེད། ག་སོར་ད་ཁྲིམས་ཁང་ནས་དྲང་པོ་བྱས་མ་སོང་ཟེར་དུས་སྒང་ལ་སྲིད་སྐྱོང་གིས་དེ་འདྲ་མི་མང་ལ་བཤད་སོང་བ་སྐད་ཆ་དེ། ད་དེ་ངས་དེ་རིང་ཞུ་དགོས་མ་རེད། དེ་གས་དེ་ཁྲིམས་མཁས་པ་དེ་གས་དེ་གས་གཟིགས་དང་། ཆེད་ལས་པ་དེ་གས་དེ་གས་ད་སྲིད་སྐྱོང་གིས་དེ་རིང་དེ་འདྲ་ཅིག་གསུངས་བཤད་པ་རེད་མི་མང་དཀྱིལ་ལ་ཡ། ད་ཁོ་རང་ཁྲིམས་མཁས་པ་ཡིན་ཟེར་གོ་རེད་བ། ད་མི་མང་ལ་ཡ་མི་མང་དང་ཁྲིམས་ཀྱི་བར་ཁྲིམས་ཁང་བར་ལ་ཡ་ད་གོད་ཆག་བཟོས་རེད་བ། མི་མང་གི་རང་བཞིན་གྱི་ཁྲིམས་ལ་ཡ་ད་ག་ཚོད་རེད་གུས་བརྩི་བྱས་ནས་མི་མང་དཀའ་ངལ་འཕྲད་ན་མི་ཉམ་ཆུང་ཅིག་དཀའ་ངལ་འཕྲད་ན་ཁྲིམས་ཁང་སྒོ་རྡུང་ག་འགྲོ་གི་རེད་བ། སུ་དང་སུ་ཡིན་པ་ཡང་འགྲོ་སྟངས་འཛམ་བུ་གླིང་འགྲོ་སྟངས་རེད་བ། ད་དེ་འདྲའི་ཅིག་ལ་སྲིད་སྐྱོང་གིས་མི་གི་མི་མང་ནང་ལ་ཕྱིན་བྱས་ཁྲིམས་ཀྱི་དྲང་པོ་ཁྲིམས་ཞིབ་ཁང་གི་དྲང་པོ་བྱས་མ་སོང་ཁྲིམས་ཀྱི་དྲང་པོ་བྱས་མ་སོང་འདི་ཁོས་བཤད་པ་བཤད་གི་རེད་བ། ད་འདི་ང་ཚོ་བརྙན་ཐུང་འགྲོ་ཡ་འདུག་བ། ཉེ་ད་འདི་ཉིན་ཤར་འགྲོ་བསྡད་འདུག་བ། ག་ས་ག་ལ་ད་ངས་ནམ་རྒྱུན་འདི་ད་ལྟ་ངས་འདི་ལ་བཞག་གི་ཡིན་ག་ས། ངོ་དེབ་སྒང་ལ་བཞག་ཡ་ཡིན། འདི་གཟིགས་དང་། ཧ་ལས་པའི་གི་ད་ང་ཚོ་ཁྲིམས་ཤེས་མཁན་ཅིག་དང་རྒྱལ་ཁབ་ཡོད་མཁན་ཅིག་གི་ལུང་པ་ཅིག་ཡིན་ན་ཧ་ལས་པའི་གི་ཚབས་ཆེན་པོ། ཉེན་ཁ་ཆེ་པོ། དེ་འདྲ་བཟོས་པ་རེད་ད། དེ་བཀའ་དྲིན་རྗེས་དྲན་གྱི་ལོ་ལ་ངས་སྐད་ངས་ཡང་རྒྱུ་མཚན་དེ་ཁ་ཤས་ཡང་སུན་མདོག་ཁ་པོ་རེད་ད། ཆོ་ཁ་ནས་ཆོ་མེད་པ་སྐད་ཆ་མ་རེད་ད། ང་ཚོ་དཀའ་ངལ་འཕྲད་བསྡད་འདུག་ད་ང་ཚོ་དཀའ་ངལ་འཕྲད་བསྡད་འདུག་བ། ཀ་རེན་ཨིན་ཇིའི་སྐད་ལ་མ་ཟད་ཀ་རེན་ལི་ད་ལྟ་ང་ཚོ་འདི་འགྲོ་བསྡད་ཡོད་རེད། ཨོན་གོ་ཡིང་ད་ང་ཚོ་གི་པོ་རོབ་ལེམ་འདི་རེད་བ། ད་ལྟ་ང་ཚོ་འགྲོ་བསྡད་ཡོད་རེད་བ། དེ་འདྲའི་ཞིག་སྐབས་ལ་འདི་བཟོ་མཁན་དེ་སུ་རེད་ད། ད་དུང་མི་མང་ནང་ལ་མར་ཕྱིན་ནས་བཀའ་དྲིན་རྗེས་དྲན་ཡིན་ཞེས་མི་མང་ནང་ལ་ཐུགས་རྗེ་ལེགས་འབུལ་ཟེར་ནས་ཁྲིམས་ཁང་དང་བོད་མི་མང་གི་བར་ལ་ཡ་ད་ཡིད་ཆེས་མེད་པ་བཟོ་གི་འདུག་བ། བཟོས་སོང་ཨ། སྐད་དེ་འདྲ་བཤད་ནས་ག་ས་ག་ལ་དྲི་བ་མི་མང་གི་དྲི་བ་བཏང་དུས་ག་ལ། ཨོ་འདི་ཚོའི་རིགས་དེ་ཧ་ལས་པའི་ཉེན་ཁ་ལྗིད་པོ་མ་རེད་པས། དམངས་གཙོའི་གི་འགྲོ་སྟངས་ནང་ལ་ཁྲིམས་ཤེས་མཁན་ཅིག་གིས་བལྟས་པ་ཡིན་ན། རེད་བ། ད་ག་པར་སླེབས་སོང་། འདི་ང་ཚོ་ད་དངོས་གནས་མི་མང་གི་ད་ངས་ད་ལྟ་ཟམ་གདོང་རིན་པོ་ཆེ་གིས་འདི་འདྲ་ཞིག་བཀའ་གནང་ཡོད་རེད། མི་མང་གི་མཐའ་མ་མཐའ་མ་དེ་ལ་མི་མང་གི་ལག་པ་ལ་ཡོད་རེད་ཟེར་ས་འདི་གསུངས་ཡོད། ད་མི་མང་གི་ང་ཚོ་ད་མི་མང་གཉིད་སད་རེད་ཤག་མི་མང་གི་ལྟ་རེད་ལྟ་འོ་ད། ད་ལྟའི་གི་བོད་མི་དེ་ཚོ་ག་འདྲས་སེ་བོད་བླུགས་པ་རེད། དམངས་གཙོ་ག་འདྲས་སེ་བོད་བླུགས་པ་རེད། སུས་བཟོས་པ་རེད། དོ་སྣང་གནང་དང་། ད་ད་ལྟ་བར་དུ་སྲིད་སྐྱོང་གིས་མི་མང་དཀྱིལ་ལ་ཁ་བདེ་བོ་བཤད་བཤད་བཤད། གཅིག་རྒྱལ་བ་རིན་པོ་ཆེ་གཅིག་གིས་ཐུགས་མཉེས་པོ་བཟོ་གི་ཡོད། གཅིག་བྱེད་ཀྱི་ཡོད། བཀའ་དྲིན་རྗེས་དྲན་ཞུ་གི་ཡིན། ལོ་རྟག་པར་གཅིག་ཕར་རྒྱུག་ཚུར་རྒྱུག་ཁྲ་ཁྲ་སིང་སིང་ཞུ་བྱས་ནས། ད་བཀའ་དྲིན་རྗེས་དྲན་འདི་དམངས་གཙོ་སྦོ་ལུག་བཅུག་སོང་ཨ། མེད་པ་བཟོས་སོང་ཨ། ད་དུང་ཁྲིམས་ཁང་དང་མི་མང་བར་ལ་ཡ་གས་ཆག་བཟོས་སོང་ཨ། བ། སྐྱབས་མགོན་རིན་པོ་ཆེ་གོང་དུ་བཀུར་གྱི་ཡིན་ཟེར། བཀུར་གྱི་ཡིན། ཞུ་བ་བྱེད་ཀྱི་ཡིན་ཟེར་ཡ་དེ་དམ་འབུལ་རྒྱལ་བ་རིན་པོ་ཆེ་མདུན་ལ་དམ་འབུལ་ལེན་ཡ་དེ་ད་ག་པར་སླེབས་སོང་། ང་ཚོ་ག་རེ་བྱས་སོང་། ངས་སྐད་རྒྱག་ཡ་དེ་ཚོ་འདི་རེད་ད། རེད་བ། ད་ངས་ད་ལྟ་འདི་ཞུ་གི་མེད་ད། ཡང་ཆེད་ལས་པའི་གི་ཐོག་ནས་ངས་ཞུ་གི་མེད་ད། ངས་ད་ལྟ་ཞུ་ཡ་དེ་དངོས་སུ་ག་རེ་བྱུང་སོང་། སུས་བྱས་སོང་། ག་རེ་བྱེད་ཀྱི་འདུག་འདི་ག་དེ་མི་མང་དེ་གི་གཟིགས་རོགས་བྱེད། མི་མང་གི་དོ་སྣང་གནང་རོགས་བྱེད། རེད་བ། དེ་འདྲས་ཅིག་བྱས་པའི་ད་དུང་ང་ཚོ་མི་མང་ཁ་ཁ་བསྡད་ནས་བསྡད་པ་ཡིན་ན། ད་མི་མང་ཙམ་མ་རེད། གཙོ་བོ་ད་མི་མང་གི་འགན་ལེན་དགོས་ཡོད། ད་ལེན་དུས་ཚོད་སླེབས་པ་རེད། གལ་ཆེ་ཤོས་དེ་ད་ལྟའི་གི་ཅིག་གི་སྤྱི་ཚོགས་ནང་ལ་ཅིག་ཆེད་ལས་པ་ཡིན་ཟེར་མཁན་སློབ་སྦྱོང་སྤྲད། འགྲོ་སོང་བཏང་ནས་སློབ་སྦྱོང་སྤྲད། རྐུབ་ཡང་ང་ཚོ་བོད་གཞུང་གི་རྐུབ་བཀྱག་མཐོ་པོ་ཞིག་ལ་བསྡད་ནས་མང་པོ་ཅིག་འདུག་བ། ད་གྱར་བསྡད་ཡོད་རེད་བ། རྒན་ཡོལ་ཐོན་ནས་ཁྱོད་ཚོ་རྒན་ཡོལ་ཐོན་པ་ཙམ་མ་རེད། ད་འདི་ལ་འགན་ལེན་ཡག་དུས་ཚོད་ཞིག་སླེབས་ཤག་ཟེར་ཅིག་ངས་འདི་ཞུ་གི་ཡོད་ད། ཡི་གེ་གཅིག་བྲིས་ནས་བཞག་ད་འགྲིག་སོང་ན་བྱས་མ་བྱས་པ་བྱས། ད་དངོས་གནས་དྲང་གནས་འགན་ལེན་ཡག་གི་དུས་ཚོད་ཞིག་སླེབས་ཤག་ང་ཚོ་སྤྱི་ཚོགས་ནང་ལ། རེད་བ། བོད་མིའི་སྒྲིག་འཛུགས་སྦོ་ལུག་ཚར་སོང་། རྒྱལ་བ་རིན་པོ་ཆེ་གསོལ་རས་གནང་ཡ་དམངས་གཙོ་གསོལ་རས་གནང་བ་དེ་དམངས་གཙོ་དེ་ནི་སྦོ་ལུག་སོང་། རྩ་བ་གཏོར་བཤིག་བཏང་སོང་། རེད་བ། དེ་འདྲའི་ཅིག་ལ་ད་ངས་སྐད་རྒྱབ་དགོས་ཡ། ང་སེམས་འཚབ་ལ་ཡ་སྐད་རྒྱབ་དགོས་ཡ་དེ། ད་ར་ཕོ་ཁ་ལུག་བཟོས་སོང་། སྐྱབས་མགོན་རིན་པོ་ཆེ་གིས་ལོ་མང་པོ་ཅིག་གོང་ནས་ར་ཕོ་ཁ་ལུག་བཟོ་ཉེན་ཡོད་གསུངས་ཚར་སོང་ཨ། ད་ར་ཕོ་ཁ་ལུག་བཟོས་ཚར་སོང་ཨ། ད་བཟོས་སོང་ཨ། མི་དེ་གི་དེ་གི། ད་ལྟ་ཡོད་ད་ཉི་མ་ཁ་ཤས་ཅིག་ལ་ཐུགས་རྗེ་ལེགས་འབུལ་སྤྲད་ཡ་རེད་བ། ད་ཁོ་ལ་ཡ། ལི་ཐང་གི་སྐྱིད་སྡུག་དང་ག་རེ་སྤྲེའུ་སྐྱིད་སྡུག་གི་ད་དེ་ཁོ་ལ་ཡ་ད་ར་ཕོ་ཁ་ལུག་བཟོས་པ་དེ་ལ། ད་སྤྱི་ཟླ་5་པའི་ནང་ལ་ཡ་གསེར་གྱི་རྟགས་མ་སྤྲད་ཡ་རེད་འདུག་བ། ད་ཚུར་གཟིགས་དང་མི་མང་ཚོ་ག་འདྲས་ད་ག་འདྲས་ག་འདྲས་ཤིག་སླེབས་སོང་ད་ང་ཚོ། གང་ལྟར་བོད་མིའི་སྒྲིག་འཛུགས་གཏོར་ཡ། རྒྱལ་བ་རིན་པོ་ཆེ་གི་གང་ལྟར་དགོངས་པ་ལམ་དུ་མ་འགྲོ་ཡ་བཟོ་མཁན་མི་རིགས་དེ་སུ་རེད་འདུག་ཆོལ་ཁ་ཚོ་ག་ནས་ཡོང་གི་འདུག་འདུག་གཟིགས་དང་ད་ང་ཚོ་ཧ་གོ་གི་རེད། དེ་གི་དེ་ཁ་ནས་ཤུགས་བཤད་གི་རེད། བརྟན་བཞུགས་པོ་འཚང་ཁ་ཤིག་ཤིག་བྱ་ཁ་བྱས་མ་གཏོགས་ཅིག་གི་བཟོ་མཁན་དེ་སུ་རེད་འདུག་ཕྱོགས་ག་ནས་ཡོང་གི་འདུག་རེད་བ། ད་ལྟའི་ཁ་སང་ད་ལོ་འདུག་བ། སྤྱི་ཟླ་5་པ་6་པ་འདུག་བ་ནང་ལ་ཡ། སྲིད་སྐྱོང་བློ་སེང་གེ་གི་ཕ་ཡུལ་གཅིག་པ་ལི་ཐང་པ། དེ་གི་ད་ལི་ཐང་པ་བློ་བཟང་གྲགས་པ། ཁྲིམས་རྩོད་པ་ཡིན་ཟེར་མཁན་དེ་གི་རེད་བ། ད་ཁྲིམས་རྩོད་པ་ཟུར་པ་རེད་ཁོ། ཁྲིམས་རྩོད་པ་ཡིན་ཟེར་མཁན་ཟུར་པ་དེ་གི་མི་དེ་གི། ང་ཚོ་འདུག་བ་ཁོ་རང་གི་ངོ་ཤེས་པ་ཅིག་ལ་ཁ་པར་བཏང་ནས་ང་ཚོའི་ཁྲིམས་ཞིབ་པ་གསུམ་དེ་འཕོ་འགྱུར་བཏང་ཡ་ཡིན། དེ་ལ་ང་ཚོ་རྒྱབ་སྐྱོར་བྱེད་རོགས་ཟེར་ནས་ཁ་པར་བཏང་འདུག་བ། རྒྱབ་སྐྱོར་བཙལ་འདུག་བ། དེ་དུས་ནས་ཁོ་ཚོ་ལག་འབྲེལ་བཞིན་འགྲོ་དུས་རྐུབ་ནས་ད་ག་ཚོད་ཇུས་ངན་སྟེང་ནས་འགྲོ་བསྡད་འདུག་བ། གཏོར་བཤིག་བཏང་ཡ་གི་དམངས་གཙོ་གཏོར་བཤིག་བཏང་ཡ་ལས་ཀ་ལས་འགུལ་སྤེལ་བསྡད་འདུག་བ། སྐབས་དེ་དུས་ནས་ཁོས་གི། ད་དེ་རྒྱབ་ལོགས་སྲིད་སྐྱོང་ཡོད་རེད་བ། དེ་རྒྱབ་ལོགས་ལ་ཡ། ད་དེ་གི་དེ་ང་ཚོ་མི་མང་གིས་ཤེས་དགོས་འདུག་ངས་དེ་རིང་ཞུ་དགོས་ཞུ་ཡ་དེ། ས་འོག་དར་ཐག་འཐེན་ནས། རེད་བ། མི་དེ་གི་དེ་དེ་འདྲ་བྱེད་ཀྱི་འདུག་ད་ད། ད་དར་ནག་ཚོགས་པ་དངོས་གནས་མི་དེ་ཚོ་རེད་འདུག་བ་ད། རེད་བ། ང་ཚོའི་མདུན་ལ་སྐད་བརྒྱབ་ནས་དེ་འདྲ་བྱེད་ཀྱི་འདུག་ཟེར་འགྲིག་གི་མི་འདུག་ཟེར་ལབ་ཀྱི་ཡོད་རེད་བ། ད་དར་ནག་ཚོགས་པ་མི་དེ་ཚོ་རེད་འདུག་བ། ད་དར་ནག་ཚོགས་པའི་གི་སྲིད་སྐྱོང་འགོ་ཁྲིད་པའི་གི་དར་ནག་ཚོགས་པ་གི་ད་དམངས་གཙོ་གཏོར་སོང་ང་། བོད་མིའི་སྒྲིག་འཛུགས་མེད་པ་བཟོས་སོང་ང་། གཏོར་སོང་། གཏོར་བཤིག་བཏང་སོང་ང་། རྒྱལ་བ་རིན་པོ་ཆེ་གིས་གཡས་སྐྱོར་གཡོན་སྐྱོར་བྱས་ནས་པའི་ལོ་60་རིང་ག་ལ་སྐུ་ལས་བརྒྱབ་ནས་སྐུ་ལས་བརྒྱབ་ནས་བཞག་རྒྱུ་འདི་ལ། ད་དངོས་གནས་དྲང་གནས་གཏོར་བཤིག་བཏང་སོང་ང་། ངས་ཁ་སང་ཞུས་དང་ཞུས་ཚར་ཡིན། ངས་ཡང་སྐྱོ། བམ་བརྒྱབ་པ་ལས་ལྷག་ཙམ་ད་གཏོར་སོང་། འདི་གི་གཏོར་སྟངས་འདི། ལྟ་སུ་མ་ཐུབ་པ་བསྡད་འདུག་བ་ད་ལྟ། རེད་བ། འོ་དེ་ངས་དེ་རིང་འདི་ཞུ་དགོས་ཡ་རྒྱུ་མཚན་འདི། ཀུན་སློང་རྣམ་པར་དག་པའི་ཐོག་ནས་སེམས་འཚབ་ཀྱི་ཐོག་ནས་ད་མི་མང་ཚོ་གི་ད་གཉིད་སད་དགོས་འདུག་ད་ཅིག་གཟིགས་དགོས་ཀྱི་འདུག་ཅེས་ངས་འདི་ཞུ་དགོས་ད། ད་ངས་དེ་རིང་འདི་མཚམས་བཞག་གི་ཡིན་རེད་བ། ད་ད་ལྟ་ག་ལེ་ག་ལེ་འདི་ནས་མ་ད། དངོས་གནས་ཅིག་ཆེད་ལས་པ་མང་པོ་ཡོད་འདི་ཚོ་སྤྲད་ད་མ་ཐོན་བྱས་ནི། ཅིག་གི་གསུང་མདོག་ཁ་པོ་རེད་བསམ་ང་དེ་འདྲ་ཅིག་རེ་བ་བརྒྱབ་བསྡད་ཡོད། ད་ཐོན་ཡ་དུས་ཚོད་ཞིག་སླེབས་ཤག་རེད་བ། ང་དེ་རིང་འདི་ངས་གང་ཞུ་གི་མེད། ཨ་ནི་རྣམ་པ་ཚོ་འདི་གསན་བྱས་ད་ཕར་ཚུར་དོ་སྣང་གནང་བཀའ་མོལ་གནང་ཨ་ནི་ཕར་ཚུར་གཅིག་གཅིག་ལ་འབོད་སྐུལ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཤག་བསམ་གྱི་འདུག་ངས་རེད་བ། བཀའ་དྲིན་ཆེ།